ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་སྣྲོན་ཟླ་བའི་ཚེས་པ་8་དང་ཕྱི་ལོ་2015་ལོའི་ཟླ་བ་6་པའི་ཚེས་པ་24་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི་རྡ་རམ་ས་ལ་ཤོད་ནས་གངས་སྐྱིད་བརྒྱུད་མེག་ལོ་གྷན་ཇི་བར་གྱི་གཞུང་ལམ་མིང་ལ་པོ་ཏ་ལའི་ལམ་ཞེས་མིང་བརྗེ་རྒྱུ་དང་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་དབུ་འབྱེད་གནང་ཡོད་པ་རེད། དཔལ་ལྡན་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་བོད་པའི་སློབ་གྲྭ་ཁག་གི་ལུས་རྩལ་དགེ་རྒན་ཚོར་ལུས་སྦྱོང་དང་བོད་ཀྱི་རྩ་རླུང་སྒོམ་སྒྲུབ་ཐོག་གི་སྦྱོང་བརྡར་གྱི་ལས་རིམ་ཞིག་དབུ་འབྱེད་གནང་ཡོད་པ་རེད། ཐེ་ཝན་དུ་གོང་ས་མཆོག་དགུང་གྲངས་80་ཕེབས་པའི་སྐུའི་གྱ་སྟོན་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་ཞུས་འདུག་དེ་བཞིན་ཤེས་རིག་ལས་ཁུངས་ནས་དགེ་རྒན་གྱི་ཁྱད་ལས་ཡར་རྒྱས་གཏོང་ཐབས་ཀྱི་ཟབ་སྦྱོང་ཞིག་གནང་བཞིན་པ་རེད། ད་ནང་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཐེག་ཆེན་གསོ་སྦྱོང་གི་སྡོམ་པའི་ཕན་ཡོན་སྐོར་གྱི་ངོ་སྤྲོད་ཞུ་རྒྱུ་བཅས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། རྡ་རམ་ས་ལ་ཤོད་ནས་གངས་སྐྱིད་བརྒྱུད་མེག་ལོ་གྷན་ཇིའི་བར་གྱི་གཞུང་ལམ་མིང་ལ་པོ་ཏ་ལའི་ལམ་ཞེས་མིང་གསར་བ་བཏགས་གནང་འདུག་སྤྱི་ཟླ་6་པའི་ཚེས་པ་22་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་སྐུའི་གྱ་སྟོན་གྱི་མཛད་སྒོ་ཉིན་གཉིས་པའི་སྐབས་དང་བསྟུན། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་རཱ་ཇཱ་ཝིར་བྷ་དྲ་སིང་མཆོག་གིས་གཞུང་ལམ་མིང་གསར་པ་དེ་དབུ་འབྱེད་གནང་བ་རེད། དེ་སྔ་གཞུང་ལམ་དེའི་མིང་ལ་ཇོ་གི་ཝ་ར་རོཌ་ཞེས་ཟེར་གྱི་ཡོད་པ་དང་། དེ་ཉིན་སྤྱི་ཁྱབ་བློན་ཆེན་མཆོག་དགུང་ལོ་81་ལ་ཕེབས་པའི་འཁྲུངས་ཚེས་ཡང་འཁེལ་གྱི་ཡོད་སྟབས། སྲིད་སྐྱོང་མཆོག་གིས་ཁོང་ལ་འཁྲུངས་སྐར་གྱི་འཚམས་འདྲི་ཞུས་པ་དང་འབྲེལ། ཧི་མ་ཅལ་གཞུང་མང་གཉིས་ནས་མངའ་སྡེ་ནང་གནས་སྡོད་བོད་མི་བཙན་བྱོལ་བ་རྣམས་ལ་མཐུན་འགྱུར་རོགས་རམ་གང་ལེགས་གནང་བར་བཀའ་དྲིན་ཆེ་ཅེས་ཞུས་ཡོད་པ་རེད། རྩ་བའི་རྡ་རམ་ས་ལ་འདི་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཡིན་པའི་ཆ་ནས་༸གོང་ས་མཆོག་གི་གསུང་ཆོས་ཞུ་མཁན་དང་། ཡུལ་སྐོར་སྤྲོ་འཆམ་པ་སོགས་ཡུལ་ལུང་གང་ས་ནས་མི་ཚོགས་ཕོན་ཆེ་ཡོང་ས་ཞིག་ཆགས་བསྡད་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་ཀྱིས་ལོ་མང་སྔོན་ནས་རྒྱ་གར་འབྲེལ་ཡོད་དཔོན་རིགས་ཁག་ལ་ལམ་ཁ་བཟོ་བཅོས་ཡོང་བ་ཞུས་པ་བཞིན་བཟོ་བཅོས་ལས་དོན་གནང་བཞིན་ཡོད་པ་རེད། རྡ་སྟེང་བོད་ཁྱིམ་སློབ་གྲྭར་བོད་པའི་སློབ་གྲྭ་ཁག་གི་ལུས་རྩལ་དགེ་རྒན་ཚོར་ལུས་སྦྱོང་དང་བོད་ཀྱི་རྩ་རླུང་སྒོམ་སྒྲུབ་ཐོག་ལ་སྦྱོང་བརྡར་གྱི་ལས་རིམ་ཞིག་ད་རིང་ནས་དབུ་འཛུགས་གནང་འདུག་ལས་རིམ་འདི་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་དབུ་འབྱེད་གནང་ཡོད། ལུས་སྦྱོང་སློབ་ཁྲིད་གནང་མཁན་གཉན་རྩེ་སྤྲུལ་སྐུ་བློ་བཟང་དམ་ཆོས་ཉི་མ་མཆོག་རེད་འདུག་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་ཆོས་རྒྱལ་གྲགས་སྙན་ཚེ་རྒྱལ་ལགས་དང་། རྒྱལ་སྤྱིའི་ནང་བསྟན་སྨན་གླིང་གི་འགན་འཛིན་དགེ་བཤེས་ནོར་བཟང་ལགས། དེ་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཁག་ཅིག་སློབ་གྲྭ་ཁག་གི་ལུས་རྩལ་དགེ་རྒན་རྣམ་པ་ཕེབས་གནང་འདུག་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་དེང་སྐབས་ཚན་རིག་ཐོག་ལ་ཡར་རྒྱས་ཆེན་པོ་ཕྱིན་པའི་བཀའ་དྲིན་གྱིས། ན་ཚ་བཅོས་རྒྱུའི་སྨན་དང་འཕྲུལ་ཆས་རིགས་མང་པོ་ཞིག་ཐོན་པའི་ཐོག་ནས་མི་ཚེ་ཡུན་རིང་དུ་གཏོང་རྒྱུར་ཕན་ཐོགས་ཧ་ཅང་ཆེན་པོ་བྱུང་ཡོད། འོན་ཀྱང་སོ་སོ་རང་ཉིད་ནས་འཕྲོད་བསྟེན་ཐོག་ལ་དོ་སྣང་དགོས་རྒྱུ་དེ་དེ་བས་གལ་ཆེན་པོ་ཆགས་ཀྱི་ཡོད་ཅེས་དང་། བཀའ་ཤག་སྐབས་14་པས་བོད་ཕྲུག་ཚོ་ཤེས་ཡོན་དེ་གལ་འགངས་ཆེ་ཤོས་ཤིག་ཏུ་ངོས་འཛིན་ཞུ་གི་ཡོད་ཀྱང་འཕྲོད་བསྟེན་མེད་ན་ཤེས་ཡོན་ལ་འཐུས་ཤོར་འགྲོ་ངེས་ཡིན་པ་སོགས་ཀྱི་གསུང་བཤད་གནང་ཡོད། ཕྱོགས་གཅིག་ནས་འཛམ་བུ་གླིང་འདིའི་ནང་ལ་ད་དཔལ་འབྱོར་ཡར་རྒྱས་ག་ལ་གང་འཚམ་འགྲོ་ཡི་འདུག་ག་ནི་ཨ་ནི་འདི་ནང་བཞིན་དེང་དུས་ཀྱི་འཕྲུལ་ཆས་དེ་གའི་ཡར་རྒྱས་ཕྱིན་སྨན་གྱི་ཐོག་ནས་རེད་བ་ཡར་རྒྱས་འགྲོ་ཡི་འདུག་ག་ནི་ཨ་ནི་མི་གི་འཕྲོད་བསྟེན་དེ་ག་ལ་གང་འཚམ་ད་ཅིག་ཟ་ཡ་འཐུང་ཡ་ད་དེ་གའི་ག་ལ་གང་འཚམ་ཡག་པོ་ཡོད་ན་ཡང་ཅིག་ན་ཚ་དེ་འདྲ་ཡོང་དུས་ག་ནི་ཡང་སྨན་བཅོས་དེ་གས་བྱེད་ཡ་དེ་མཐུན་རྐྱེན་ཡག་པོ་ཡོད་དུས་ག་ནི་མི་གི་མི་ཚེ་དེ་རིང་དུ་འགྲོ་གི་རེད་ད། ང་ཚོའི་བོད་པའི་སྤྱི་ཚོགས་ནང་ཡིན་ད་སྔོན་མ་59་སྔོན་ད་ད་ལྟའི་བརྩིས་པ་ཞིག་ཡིན་ན་བོད་པའི་གི་ང་ཚོའི་གི་མི་གི་ཚེ་དེ་ག་ལ་གང་འཚམ་རིང་དུ་འགྲོ་ཡ་བ་ཅིག་གནས་ཚུལ་ཐོན་ཡོང་གི་འདུག་དེ་ཡིན་དུས་ག་ནི་ད་དེ་གས་དེ་ཡང་ཅིག་འཛམ་བུ་གླིང་སྤྱི་ལ་ད་ཡོང་གི་ཡོད་ནང་བཞིན་ཨ་ནི་ཅིག་སྨན་གྱི་ཡར་རྒྱས་ཕོན་ཆེན་པོ་ཞིག་སྨན་ཐོག་ནས་ཨ་ནི་འཕྲུལ་ཆས་ཐོག་ནས་ཡར་རྒྱས་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་དུས་ག་ནི་ཨ་ནི་ཅིག་མི་གི་མི་ཚེ་མི་གི་ཚེ་དེ་རིང་དུ་འགྲོ་གི་ཡོད་ནང་བཞིན་ཡང་ན་ཚ་དེ་ཨ་ནི་ཅིག་ན་ཚ་འགོས་ནད་མ་ཡིན་པ་རེད་འགོས་ནད་ཡིན་པ་རེད་མང་པོ་ཞིག་ཡོང་རྐྱེན་གྱིས་ཨ་ནི་ཅིག་མི་ཚེ་དེ་རིང་པོ་བསྡད་ན་ཡང་ཨ་ནི་ཡང་ཅིག་ཚད་དང་ལྡན་པ་མེད་རྒྱུ་ཞིག་རེད་བ། སོ་སོའི་ད་ང་ཚོ་ཀོ་ལི་ཊི་ལའིཕ་འདུག་དོ། དེ་འདྲའི་མེད་པའི་གི་གནས་སྟངས་མང་པོ་ཞིག་ཡོང་བསྡད་འདུག་དཔེར་ན་ཁྲག་ཤེད་ཁྲག་ཤུགས་ན་ཚ་ཤུགས་ཆེན་པོ་རྐྱེན་གྱིས་ཡང་ཨ་ནི་ཅིག་གྲིབ་སྐྱོན་ལ་ཡ་ཆགས་པ་ལ་སོགས་པ་དང་རེད་བ། དེ་འདྲའི་རྐྱེན་གྱིས་ད་ཁོ་མི་དེ་གསོན་པོ་བསྡད་ཡོད་རེད་དེ་ཡང་ད་ཤི་བ་དང་ཕལ་ཆེར་ཁྱད་མེད་པ་ནང་བཞིན་ཅིག་ཆགས་ཡོང་ནང་བཞིན་དེ་འདྲའི་གནས་སྟངས་མང་པོ་ཞིག་འཕྲད་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནི་ང་སྔོན་འགོག་ཐོག་ལ་ཡ་ཤུགས་རྒྱག་ཡ་ཐོག་ཏན་ཏན་ད་རིང་དེ་ཨ་ནི་དེ་འདྲ་ལུས་སྦྱོང་ཐོག་ནས་ཨ་ནི་ནད་གཞི་མང་པོ་ཅིག་ཏན་ཏན་སྔོན་འགོག་བྱེད་ཐུབ་ཡ་ལ་ཏན་ཏན་ཐུབ་ཡ་རེད་བསམ་གྱི་འདུག་ལུས་སྦྱོང་སློབ་ཁྲིད་པ་གཉན་རྩེ་སྤྲུལ་སྐུ་བློ་བཟང་དམ་ཆོས་ཉི་མ་ལགས་ཀྱིས། ཐུན་མོང་མ་ཡིན་པའི་བོད་ཀྱི་རྩ་རླུང་སྒོམ་སྒྲུབ་ཐོག་ལ་བོད་རིགས་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོས་སྦྱོང་བརྡར་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་གསུངས་འདུག་འཕྲོད་བསྟེན་དྲུང་ཆེ་ཚེ་རྒྱལ་ལགས་ཀྱིས་ལུས་སྦྱོང་སློབ་ཁྲིད་དེ་གོ་སྒྲིག་གནང་དགོས་པའི་དམིགས་ཡུལ་དང་། ལས་རིམ་གཞན་གང་དང་གང་གནང་རྒྱུ་ཡིན་སྐོར་ངོ་སྤྲོད་གནང་དོན། ད་རིང་ད་ལྟ་ང་ཚོ་ཕ་གིའི་ད་ཡུ་རོབ་ད་ལྟ་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡེ་ན་ལ་བཞུགས་པའི་གི་བོད་མདོ་སྨད་པ་གཉན་རྩེ་སྤྲུལ་སྐུ་བློ་བཟང་དམ་ཆོས་ཉི་མ་མཆོག་གཞི་རྩའི་ང་ཚོའི་ད་ང་རང་ཚོའི་ཐུན་མོང་མ་ཡིན་པའི་གི་ནང་པའི་གི་རྩ་རླུང་སྒོམ་སྒྲུབ་ལ་ཡ་ད་དེ་འདྲའི་ལོ་མང་པོ་ནས་གི་ཕ་ན་ཕ་ཡུ་རོབ་ཁུལ་ལ་སྐད་གྲགས་ཆེན་པོ་ཞེ་དྲག་རེད། བྱེད་དུས་ཙམ་པ་ད་ཉིན་ད་ང་ཚོ་འཕྲོད་བསྟེན་དང་འབྲེལ་བ་ཆགས་བྱས་བྱས་རྡ་རམ་ས་ལ་ཁུལ་ལ་ཡ་ཆིབས་བསྒྱུར་གནང་། ཨ་ནི་དེའི་ཁུལ་ལ་ཡ་སློབ་གྲྭ་དང་དགོན་སྡེ་སྡེ་ཚན་ཁག་མང་པོ་ཅིག་ད་ག་ནང་བཞིན་ལྡི་ལི་བསམ་ཡས་ཁང་ཁ་ས་མི་སྒེར་ལ་ཡ་མ་ཇོ་ཊི་ལ་ང་ཚོ་བོད་སྒར་གཙོས་པའི་གི་ལྡི་ལི་མཐོ་སློབ་ཁང་དེ་ནས་མེ་ནི་མ་ལྷོ་ཕྱོགས་ལ་ཡ་མོན་གྷོ་བེ་ལ་ཀུ་པི་ཆ་ཚང་ལ་ཡ་རིན་པོ་ཆེ་གི་གཞི་རིམ་གྱི་ལོ་མཇུག་ཅིག་ཆུ་ཚོད་1་དང་ཕྱེད་ཀ་གཉིས་དེ་འདྲའི་གི་སློབ་ཁྲིད་ཞིག་གནང་། ཨ་ནི་སྐབས་དེ་དུས་འདི་གས་དེ་ཆ་ཚང་གྲུབ་བྱས་བྱས། རིན་པོ་ཆེ་གིས་ད་མ་འོངས་པ་ལ་ཡང་ངས་ཀྱི་བོད་པའི་སྤྱི་ཚོགས་ལ་ཡང་ག་རེ་རུ་བྱས་ན་ཡག་ག་འདུག་ཞེས་བྱས་བཀའ་འདྲི་གནང་རེད། སྐབས་དེ་དུས་ཨ་ནི་སྐབས་དེ་དུས་ང་ཚོས་ཞུ་ཡ་ལ་ཡ་ད་ང་ཚོའི་གི་ཅིག་གི་སློབ་གྲྭ་ཁག་ལ་ཡ་ང་ཚོའི་གི་སློབ་ཕྲུག་མང་པོ་ཡོད་རེད། འདི་གས་འདི་ལ་ཡ་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་འདི་བརྒྱུད་ས་རུ་འདི་ཨ་ནི་ང་ཚོའི་ད་སློབ་གྲྭ་ཁག་གི་ང་རང་ཚོའི་གི་ལུས་རྩལ་དགེ་རྒན་ཚོ་བོད་རིགས་ལུས་རྩལ་དགེ་རྒན་ཚོ་ལ་ཡ་སྦྱོང་བརྡར་ཞིག་གནང་ཐུབ་པ་ཡིན་ན་ཕལ་ཆེར་འདི་ཡག་པོ་ཡོང་ས་རེད། སྐབས་དེ་དུས་སྙན་སེང་རུབ་རོགས་ཞིག་འདི་ཞུས་པ་ཡིན། འདི་ཞུས་པ་གཞིར་བཟུང་ཨ་ནི་རིན་པོ་ཆེ་ད་རེས་དགོངས་པ་རྒྱ་ཆེན་པོ་བཞེས། ཨ་ནི་ལྷག་པར་དུ་དེ་ལ་ཡ་ད་གྱ་སྟོན་གྱི་བརྟན་བཞུགས་འབུལ་ལམ་ལ་ཡ་ངོ་བཅར་སྐབས་ལ་ཡ་ཨ་ནི་དུས་ཚོད་ད་ཉི་མ་གསུམ་བཞི་ཞིག་འདུག་དེའི་སྐབས་ལ་ཡ་འདུག་བྱས་བྱས་སྦྱོང་བརྡར་དེ་གནང་གི་ཡིན་ཞེས་བྱས་བཀའ་ཕེབས་པ་གཞིར་བཟུང་ཨ་ནི་ང་ཚོས་ད་འདི་གོ་སྒྲིག་ཞུས། གོ་སྒྲིག་ཞུ་ཡ་གཙོ་བོ་རུ་དེ་ནང་བསྟན་སྨན་གླིང་རིན་པོ་ཆེ་གི་ཚོགས་པ་ད་ལྟ་ནང་བསྟན་སྨན་གླིང་ཁང་གི་ཚོགས་པ་དང་ཨ་ནི་འཕྲོད་བསྟེན་ལས་ཁུངས་གཉིས་གོ་སྒྲིག་མཉམ་རུབ་ཐོག་ནས་གོ་སྒྲིག་ཞུས། དམིགས་ཡུལ་གཙོ་བོ་དེ་ད་ལྟ་བཀའ་འདྲི་གནང་ཡ་དེ་འདི་རེད། ད་ང་རང་ཚོའི་གི་ཐུན་མོང་མ་ཡིན་པའི་གི་རྩ་ཆེན་པོའི་གི་རིག་གཞུང་འདི་འདྲའི་ཅིག་ཡོད་པ་དེ་ད་ད་རིང་ང་རང་ཚོའི་གི་སྤྲུལ་པའི་སྐུ་ཅིག་གིས་ང་རང་ཚོ་སོ་སོའི་མི་རིགས་ཀྱི་སློབ་གྲྭའི་དགེ་རྒན་ཚོ་ལ་ཡ་སློབ་ཁྲིད་གནང་ཡ་དེ་ཐེངས་མ་དང་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཐེངས་མ་དང་པོ་ཆགས་དུས་ཙམ་པ་ད་དེ་ང་ཚོའི་གི་རིག་གཞུང་འདི་རྩ་ཆེན་པོ་ཡོད་པ་དེ་ལོ་སྟོང་ཕྲག་མང་པོའི་སྔོན་ནས་ཀྱི་ང་རང་ཚོའི་གི་རྩ་རླུང་སྒོམ་སྒྲུབ་ཀྱི་རྩ་ཆེན་པོའི་རིག་གཞུང་འདི་མ་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡོང་ཡ་ཆེད་དུ་ཨ་ནི་ང་ཚོའི་ད་མ་འོངས་པའི་གི་སོན་རྩ་ཚོ་སློབ་གྲྭའི་ནང་ལ་ཡོད་དུས་ཙམ་པ་ཁོང་ཚོ་ལ་ཡ་ཅིག་གོ་རྟོགས་སྤེལ་ཡག་གི་མཚོན་པའི་གི་ཨ་ནི་ག་རེ་ག་རེ་ཅིག་གཞི་རིམ་གྱི་རྩ་རླུང་སྒོམ་སྒྲུབ་དེ་གྱད་དེ་ཤེས་ཡག་ཆེད་དུ་ཨ་ནི་ད་རེས་ང་ཚོ་དམིགས་ཡུལ་གཙོ་བོ་འདི་ཟིན་བྱས་བྱས་ཨ་ནི་སློབ་གྲྭ་ཁག་གི་ལུས་རྩལ་དགེ་རྒན་ཚོ་ལ་ཡ་སློབ་ཁྲིད་ཀྱི་གོ་སྒྲིག་ཞུ་ཡག་དེ་རྒྱུ་མཚན་དེ་ཡིན་ཞུ་ཡག་ཡིན་ནོ། ད་དེའི་ལས་རིམ་འདི་ད་རིང་འདི་རེད། དེ་རིང་ང་ཚོ་ད་ལྟ་2015་དྲུག་པའི་གི་24་ད་རིང་ད་ལྟ་ཞོགས་པའི་དབུ་འབྱེད་ཀྱི་ཆུ་ཚོད་9་པ་ནས་དབུ་འབྱེད་མཛད་སྒོ་ཞུས། ཨ་ནི་དེའི་གཞུག་གུ་ལ་ཡ་གསོལ་ཇའི་བར་གསེང་བྱས། གསོལ་ཇའི་བར་གསེང་ནས་མར་བྱས་ད་རིན་པོ་ཆེ་གི་སློབ་ཁྲིད་དབུ་འཛུགས་གནང་ཡ་རེད། གཞི་རྩའི་ད་ལྟ་ད་ནམ་རྒྱུན་གྱི་སྦྱོང་བརྡར་གཞན་དག་དང་མ་འདྲ་ཡ་དེ་ལ་ཡ་ང་ཚོ་གཅིག་སློབ་ཚན་འདི་ཡིན་ད་དུས་ཚོད་འདི་ལ་སློབ་ཚན་འདི་ཡིན་ད་དུས་ཚོད་འདི་ལ་སློབ་ཚན་འདི་ཡིན་ད་དམིགས་བསལ་ང་ཚོ་ད་ལྟ་འདི་མེད། རིན་པོ་ཆེ་གི་ད་ལྟ་ཕ་ན་ཕ་ཕྱི་རྒྱལ་ལ་ཡ་སློབ་ཁྲིད་གནང་ཡག་གི་བང་རིམ་འདི་གཞི་བཟུང་བྱས་བྱས་ལབ་ཀྱི་ཡིན། བཀའ་ཕེབས་པ་གཞི་བཟུང་ང་ཚོས་ད་ལྟ་དུས་ཚོད་ཅིག་ད་ཞོགས་པའི་དེ་རིང་ད་ལྟ་ཆུ་ཚོད་9་པ་ནས་འགོ་འཛུགས་ཞུས་རེད། ཨ་ནི་སང་ཉིན་ནས་བྱས་བྱས་ཞོགས་པའི་ཆུ་ཚོད་6་པ་ནས་ད་ཁོ་ལུས་སྦྱོང་གི་ཡིན་དུས་ཙམ་ཞོགས་པའི་ཞོགས་ཟས་མ་མཆོད་གོང་ནས་ཀྱི་ཆུ་ཚོད་6་པ་ནས་7་པ་བར་དུ་རིན་པོ་ཆེ་ཡར་ཆིབས་བསྒྱུར་གནང་ནས་གྲོད་ཁོག་སྟོང་པ་ལ་ཡ་གསོལ་གྲོད་སྟོང་པ་ལ་ཡ་ལུས་སྦྱོང་གི་སྦྱོང་བརྡར་ཆུ་ཚོད་1་བྱས། དེ་ནས་མར་ཞོགས་ཟས་མཆོད། ཨ་ནི་ཆུ་ཚོད་9་པ་ནས་བྱས་བྱས་ཁྱོན་ཉི་མ་རེ་རེར་ཞོགས་པའི་ཆུ་ཚོད་6་པ་ནས་དགོང་དག་ཆུ་ཚོད་6་པ་བར་དུ་ལས་རིམ་འདུག་བྱས་བྱས་བསྒྲིགས་བཞག་ཡོད། གཉན་རྩེ་སྤྲུལ་སྐུ་བློ་བཟང་དམ་ཆོས་ཉི་མ་ལགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རྩ་རླུང་སྒོམ་སྒྲུབ་དེ་བཞིན་ཕོ་མོ་དབྱེར་མེད་ལོ་ན་རྒན་གཞོན་ལ་མ་ལྟོས་པར་ཚང་མས་ཉམས་ལེན་གནང་ཐུབ་རྒྱུ་ཞིག་ཡིན་པ་གསུངས་འདུག། ད་རྩ་རླུང་སྒོམ་སྒྲུབ་ཟེར་དེ་ད་ཕོ་མོ་དང་ཨ་ནི་དེ་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ཅིག་ཡང་ཅིག་རྩ་རླུང་གི་ཁོ་རང་ཐུན་མོང་མ་ཡིན་པ་བུ་མོ་ལ་དམིགས་བསལ་བུ་མོ་ཡིན་ན་བུ་མོ་ལ་དམིགས་བསལ་གྱི་བརྩི་ཡ། ཨ་ནི་བུ་ལ་བུ་གི་དམིགས་བསལ་གྱི་བརྩི་ཡ། ཡང་ཕོ་མོ་གི་འདྲ་མཉམ་གྱི་བརྩི་ཡ། འདི་འདྲ་འདི་འདྲ་ཡོད་རེད། ལུགས་མ་འདྲ་ཡིན་ཙང་ཡང་དེ་ཅིག་མ་འདྲ་ཡོང་ས་ཡོད་རེད་མ་གཏོགས། རྩ་རླུང་མཐོན་པོ་དེ་འདྲ་བརྩི་མཁན་ཡིན་ན་ཅིག་བུ་མོ་ལ་ཡང་དམིགས་བསལ་གྱི་བརྩི་ཡ། བུ་ལ་ཅིག་དམིགས་བསལ་གྱི་བརྩི་ཡ་མ་ཡོངས་གྲགས་ཀྱི་ཅིག་སྤྱིར་བཏང་གི་རྩ་རླུང་ལ་ཕོ་མོ་ལ་གཅིག་པ་གཅིག་རྐྱང་བརྩིས་ན་ཡོང་གི་ཡོད་རེད། ཨ་ནི་ལོ་ཆེ་ཆུང་ལ་ཁྱད་པར་ཡོད་མ་རེད། ད་ཡག་ཤོས་དེ་ད་ལོ་ཆུང་ཆུང་བརྩིས་ན་ཡག་པོ་ཡོད་རེད། ད་ལོ་25་བར་དུ་དེ་ང་ཚོ་གཟུགས་པོ་དེ་ཤིང་སྡོང་ལྟ་བུ་ཅིག་དཔེ་བཞག་ཡིན་ན་ལོ་25་བར་དུ་དེ་དཔྱིད་ཀ་རེད་ཟེར་གི་ཡོད་རེད། ལོ་45་བར་དུ་དེ་དབྱར་ཁ་རེད་ཟེར་གི་ཡོད་རེད། ལོ་ཨ་ནི་65་ཡིན་བསམ་སོང་། 65་བར་དུ་དེ་སྟོན་ཀ་རེད་ཟེར་གི་ཡོད་རེད་བ། 65་ཡིན་ན་70་ཟིན་ནི་དགུན་ཁ་སླེབས་ཡོང་གི་རེད་ཟེར་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཙ་ན་དཔྱིད་ཀ་དེ་ད་གཟུགས་པོ་དེ་ཡག་ཤོས་དེ་ཡིན་དུས་ཙ་ན། ལོ་25་བར་དུ་ད་གཟུགས་པོ་གི་ཨ་ནི་འཕྲོད་བསྟེན་གྱི་གཞི་ད་རྨང་གཞི་དེ་ཡག་པོ་ཅིག་བཙུགས་བཞག་ཐུབ་པ་ཡིན་ན། ཨ་ནི་ད་ག་རེ་ཟེར་དགོས་ནི་རེད། དབྱར་ཁ་སྟོན་ཁ་ཞིང་ཁ་སླེབས་ཡོང་ན་ཤིང་སྡོང་དེ་དཀའ་ངལ་མེད་ཡ་གི་དེ་འདྲ་བྱེད་དགོས་རེད། དེ་འདྲ་ཡིན་དུས་ལོ་ཆུང་ཆུང་བརྩིས་ན་ཡག་པོ་ཡོད་རེད། ད་ཡིན་ན་ལོ་ག་ཚོད་ཅིག་རྒན་གོག་ཡིན་ན་བརྩིས་ན་ཕན་ཐོགས་ཡོད་རེད། ཡང་ཁོང་གིས་བོད་ཀྱི་རྩ་རླུང་རྐང་རྒྱུག་ཉིན་མོའི་སྐོར་ལ་ངོ་སྤྲོད་གནང་དོན། བོད་པ་གི་ཨ་ནི་རྩ་རླུང་རྐང་རྒྱུག་ཟེར་དེ་ང་རང་ཚོའི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་རྩ་རླུང་རྐང་རྒྱུག་ཟེར་དེ། ནམ་རྒྱུན་རྐང་རྒྱུག་ཟེར་དེ་སྔགས་འདྲ་བོ་རྫས་འདྲ་བོ་དེ་འདྲ་གི་ཅིག་བྱས་མང་པོ་ཡོད་རེད། ད་འདི་ད་དམིགས་བསལ་གྱི་རླུང་གི་རྐྱང་རྐྱང་འགྲོ་བ་རེད། བྱས་ཙང་ཨ་ནི་འདི་རྩ་རླུང་སློབ་སྦྱོང་དང་ཞེ་པོ་འབྲེལ་བ་ཡོད་རེད། ད་དེ་27་གི་ཉི་མ་དེ་ང་ཚོ་འདི་ བྲིས་སུབ་ཡིན་ནས་འགོ་བཙུགས་ནས་ཨ་ནི་ག་རེ་ཟེར་དགོས་སྤུ་གུ་ཕལ་ཆེར་500་དང་600་ལྷག་ཅིག་ཨ་ནི་དེའི་ཐོག་ལ་མི་མང་ཁ་ཤས་ཡོང་ན་ཕལ་ཆེར་ཡོང་དགོས་ཀྱི་རེད། འདི་ནས་འགོ་བཙུགས་ནས་ཕར་གཙུག་ལག་ཁང་བར་དུ་དེ་འགྲོ་ཡ་རེད། འདི་ཆབས་ཅིག་ཏུ་ཨ་ནི་བོད་པ་གི་ས་ཆ་གཞན་དག་ཁག་དང་ཨ་ནི་ལྷག་པར་དུ་ཨ་ནི་རྒྱ་གར་ནང་ལོགས་ཨ་ནི་ལྷོ་ཕྱོགས་ཀྱི་ས་ཁག་ལྔ་དྲུག་ཅིག་གི་རྒྱ་གར་གྱི་མི་ཁོ་རང་ཕལ་ཆེར་2000་ནས་3000་བར་དུ་ཅིག་འཇུག་གི་ཡོད་རེད། དེ་ཚང་མ་རྒྱལ་སྤྱིའི་ནང་བསྟན་སྨིན་གླིང་གོ་སྒྲིག་བྱས་ཨ་ནི་ཅིག་དུས་སྟོན་གོན་ཡ་ད་དེ་ཚོ་ཚང་མ་བྱས་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཏུ་འཛམ་བུ་གླིང་རྒྱལ་ཁབ་25་ནང་ལོགས་ལ་དུས་གཅིག་ལ་ས་ཆ་གལ་ཆེན་པོ་ནས་འཇུག་གི་ཡོད་རེད། ད་ས་ཁག་རྒྱལ་ཁབ་25་ས་ཁག་ཕལ་ཆེར་200་ནས་300་བར་དུ་དེ་འཇུག་གི་ཡོད་རེད། དུས་གཅིག་ལ་ཉི་མ་གཅིག་དང་དུས་གཅིག་ལ་འཇུག་གི་ཆུ་ཚོད་1་ག་ད་ང་ཚོ་དུས་ཚོད་ཀྱི་འགྲིག་གི་མི་འདུག་མ་གཏོགས་གཞན་འཇུག་གི་ཡོད་རེད། ད་དེ་ངས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ད་ལོ་དེ་འདྲ་ཅིག་བྱས་གཞུག་མ་ལོ་དེ་ཤུགས་ཆེ་རུ་བཏང་ན་མ་འོངས་པ་ན་བོད་པ་གི་རྩ་རླུང་རྐང་མགྱོགས་འཛམ་གླིང་མདུན་སྐྱོད་ཆེན་མོ་ཟེར་དེ་གི་ད་འཛམ་བུ་གླིང་ལ་ཤུགས་ཆེ་རུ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 ་འགྲོ་ཡ། ཨ་ནི་ངའི་ད་ལྟ་གི་བསམ་ཚུལ་ཡིན་ན་ངས་རྒྱ་གར་གི་གོ་སྒྲིག་བྱེད་མཁན་འདི་ཚོ་སྐད་ཆ་བཤད་ཡིན་ན་ལོ་གཞུག་མ་རྒྱ་གར་རྒྱལ་ཡོངས་ལ་བོད་ཀྱི་རྩ་རླུང་རྐང་མགྱོགས་ཟེར་ཡ་དེ་དུས་གཅིག་ལ་ངས་བྱེད་ཐུབ་ཡ་གི་རེ་རྒྱབ་གི་ཡོད། དེ་འདྲ་ཡིན་ན་ད་མི་ལ་ཡང་ཕན་པ་བོད་པ་ལ་ཡང་ཕན་པ་བོད་པ་གི་མིང་གཅིག་ག་བཟོ་དགོས་རེད་བ། མིང་བཟོ་སྟངས་དེ་གཅིག་ཡག་པོ་གཅིག་ལ་ང་རང་ཚོ་ཡོན་ཏན་གཅིག་ཡོད། ཡོན་ཏན་དེ་མི་ལ་སྤྲད་ཕན་ཐོགས་ཀྱི་ཐོག་ནས་བཟོ་དགོས་གི་འདུག་བ། དུས་རབས་དང་འཚམ་པའི་མིང་བཟོ་དགོས་གི་འདུག་བ། ཐེངས་འདིའི་ལུས་སྦྱོང་སློབ་ཁྲིད་ཀྱི་ལས་རིམ་འདི་བཞིན་ད་རིང་ནས་ཚེས་པ་27་བར་ཉིན་གྲངས་བཞིའི་རིང་གནང་རྒྱུ་ཡིན་པ་དང་། གཏན་ཉིན་སློབ་གྲྭ་ཁག་གི་ལུས་རྩལ་དགེ་རྒན་22་ནས་མཉམ་ཞུགས་གནང་འདུག་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་རྟེན་གཞི་བྱས་པའི་དགའ་ལྡན་ཤར་རྩེ་གྲྭ་ཚང་གི་གོ་སྒྲིག་འོག་ཐའེ་ཝན་རྒྱལ་སྤྱིའི་ཚོགས་ཁང་ཆེན་མོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་སྐུའི་གྱ་སྟོན་མཛད་སྒོ་གཟབ་རྒྱས་ངང་སྲུང་བརྩི་ཞུས་འདུག་སྐབས་དེར་ཐའེ་ཝན་གཙོ་བོ་གྱུར་བའི་བོད་རིགས་སོགས་ཁྱོན་མི་གྲངས་3500་བརྒལ་བས་མཉམ་ཞུགས་གནང་བ་དང་། མཛད་སྒོར་བརྙན་འཕྲིན་བརྒྱུད་ནས་༧གོང་ས་མཆོག་གིས་དད་ལྡན་མང་ཚོགས་རྣམས་ལ་བླང་དོར་བཀའ་སློབ་སྩལ་ཡོད་པ་རེད། དུས་ཚིགས་ཁྱད་པར་ཅན་དེའི་ཐོག་གཞས་སྣ་འཁྲབ་སྟོན་འདྲ་མིན་དང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཁག་ཅིག་འགྲེམས་སྟོན་ཡང་གནང་འདུག་གཞན་ཡང་མཛད་སྒོར་དགའ་ལྡན་ཤར་རྩེ་གྲྭ་ཚང་གིས་ཐའེ་པེ་གྲོང་ཁྱེར་གྱི་མེ་གསོད་ལས་ཁང་ལ་ནད་པ་དབོར་འདྲེན་གྱི་རླངས་འཁོར་ཞིག་ཀྱང་༧གོང་ས་མཆོག་གི་མཚན་ཐོག་ནས་ཞལ་འདེབས་སུ་ཕུལ་འདུག་དེ་ག་ནང་བཞིན་ཐའེ་ཝན་བོད་རང་དབང་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ཐའེ་པེ་ནང་བོད་མིའི་རང་ལུས་མེར་སྲེག་གི་བརྗོད་གཞི་ཐོག་རྩོམ་ཡིག་འགྲན་བསྡུར་གྱི་ལས་རིམ་ཞིག་ཀྱང་གོ་སྒྲིག་གནང་འདུག་པར། རྩོམ་ཡིག་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་མི་དྲུག་ལ་བྱ་དགའ་གནང་འདུག་པ་དང་། དེའི་ཁོངས་ནས་གཅིག་ཐའེ་ཝན་ནང་སློབ་གཉེར་བྱེད་བཞིན་པ་རྒྱ་ནག་སྐམ་ས་ནས་ཡིན་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་སམ་བྷོ་ཊའི་སྔོན་འགྲོ་དགེ་རྒན་ཚོར་དགེ་རྒན་གྱི་ཁྱད་ལས་ཡར་རྒྱས་གཏོང་ཕྱོགས་ཀྱི་ཟབ་སྦྱོང་ཞིག་གནང་བཞིན་པ་རེད། ཤེས་རིག་ལས་ཁུངས་ནས་ཟབ་སྦྱོང་དེ་གནང་དགོས་པའི་དམིགས་ཡུལ་གཙོ་བོ་ཡང་དགེ་རྒན་ཚོའི་སློབ་ཁྲིད་ཐབས་ལམ་གྱི་གོ་རྟོགས་རྒྱ་ཆེ་རུ་གཏོང་ཐབས་དང་། སློབ་ཁྲིད་བྱ་རྒྱུའི་དོ་དབྱིངས་གོང་འཕེལ་གཏོང་རྒྱུ་བཅས་ཀྱི་ཆེད་དུ་རེད་འདུག་ཟབ་སྦྱོང་འདི་བཞིན་རིང་མིན་སམ་བྷོ་ཊའི་གཏན་ཉིན་སློབ་གྲྭ་ཁག་གི་སློབ་གྲྭ་གཞན་པ་ཚོ་ལ་ཡང་གནང་རྒྱུ་རེད་འདུག་དེ་ནས་ད་རིང་གི་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་། ཐེག་ཆེན་གསོ་སྦྱོང་གི་སྡོམ་པའི་ཕན་ཡོན་སྐོར་ལ་ལས་རིམ་སྔ་མའི་ཁྲོད་ནས་མུ་མཐུད་གཟིགས་རོགས་གནང་། ཐེག་ཆེན་གསོ་སྦྱོང་གི་སྡོམ་པ་འདི་ཡང་། དེ་ལ་ཡག་ག་དེ་ཕན་ཡོན་ཞེ་པོ་ཅིག་ཡོད་པའི་ནང་ནས་ཡང་ཨ་ནི་གཅིག་འདི། ངོ་བོའི་སྒོ་ནས་ཆ་བཞག་གི་ཡིན་ན་ཕན་ཡོན་དེ་ལ་ཡང་དེ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་ངོ་བོའི་སྒོ་ནས་བྱས་པ་ཡིན་ནའི་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད། སྡོམ་པ་ཁོ་རང་གི་ཡུལ་གྱི་སྒོ་ནས་ཨོ་རེད་རེད་འདུག་ལབ་ན་སྔོན་ལ་ཡུལ་གྱི་སྒོ་ནས་ཕན་ཡོན་དུས་ཀྱི་སྒོ་ནས་ཕན་ཡོན་ཆེ་བ། ཡུལ་གྱི་སྒོ་ནས་ཕན་ཡོན་ཆེ་བ། ངོ་བོའི་སྒོ་ནས་ཕན་ཡོན་ཆེ་བ་བྱས་ནས་ཕན་ཡོན་མང་པོ་ཡོང་གི་འདུག་ཨ། དང་པོ་དུས་ཀྱི་སྒོ་ནས་ཁྱད་པར་ཕན་ཡོན་ཆེ་བ་གཅིག་དེ་ད་ལྟ་ཞུས་པ་ནང་བཞིན། རྫོགས་ལྡན་གྱི་དུས་ལ་ཡང་དེ་སངས་རྒྱས་འབུམ་ཕྲག་ས་ཡ་མང་པོ་ལ་ཡང་དེ་མཆོད་པ་ཕུལ་བ་ལས་ཀྱང་ཨེ་ནི་སྙིགས་དུས་ལ་ཡང་དེ་དེ་འདྲའི་གི་བསླབ་པ་ཚུལ་གཅིག་ཁྱུག་ཙམ་ཅིག་གསུངས་པ་ཡིན་ན་དེ་ཕན་ཡོན་ཆེ་བ་རེད། དེ་དུས་ཀྱི་ཁྱད་པར་གཅིག་ཡིན་པ་རེད། དེ་ཡང་ང་ཚོ་དཔེ་གཅིག་བྱ་ཡ་འདུག་བ། ད་དཔེར་ན་ཆ་བཞག་ན་ང་ཚོ་ཉི་མའི་གུང་ལ་ཡང་དེ་མཆོད་མེ་འདྲ་བོ་འདྲ་ད་དེ་འདྲའི་གློག་འདྲ་བོ་མང་པོ་ཅིག་སྤར་བ་ཡིན་ན་གློག་དེའི་ཚོད་ཀྱི་ཅིག་སྣང་བ་ཅིག་དེ་རྒྱས་ཀྱི་རེད་བ། ད་ཡིན་ནའི་དེ་འདྲའི་གི་གློག་དེ་ཨེ་ནི་ནག་ཁུང་ཅིག་ནང་ལ་སྤར་བ་ཡིན་ན་རེད་བ། ནག་ཁུང་མུན་པ་འཐིབས་བསྡད་ས་ཅིག་ནང་ལ་སྤར་བ་ཡིན་ན་གློག་དེ་གི་ནུས་པའི་མདངས་དེ་ཁོ་དེ་ཚོད་ཀྱི་རིན་ཐང་ཆེ་བ་རེད་བ། ད་རིན་ཐང་ཡིན་ཙང་སྣང་བ་ལ་ཨེ་ནི་གློག་སྤར་བ་ལས་ཀྱང་མུན་པ་ལ་གློག་སྤར་བ་དེ་གློག་ཁོ་རང་ཤུགས་ཚད་གཅིག་པ་ཡིན་ནའི་ནུས་པའི་ཁྱབ་ཆེ་ཆུང་གི་དེ་ཁྱད་པར་ཡོད་པ་ནང་བཞིན། ཨ་ནི་རྫོགས་ལྡན་གྱི་དུས་ལ་དེ་ཡང་ལས་ཨ་ནི་སྙིགས་དུས་ལ་ཡང་དེ་དེ་འདྲ་གི་བསླབ་པ་སྲུང་བ་དེ་དུས་ཀྱི་ཆ་ནས་ཕན་ཡོན་ཆེ་བ་ཅིག་དེ་འདྲ་ཅིག་ཡིན་པ་རེད་ཅེས། ད་དེ་ནས་ཡུལ་གྱི་སྒོ་ནས་ཁྱད་པར་འཕགས་པར་བྱས་པ་ཡིན་ནའི་ཨ་ནི་དག་པའི་ཞིང་ཁམས་རེད་བ། ཡང་དག་པའི་ཞིང་ཁམས་དེ་འདྲ་ལ་དེ་འདྲ་གི་སངས་རྒྱས་ཀྱི་བསྟན་པ་ཡང་ཡག་པོ་བྱས་ནས་ཡོད་པ་བྱས། ཨ་ནི་མི་དང་བསོད་ནམས་དེ་ཡག་པོ་ཡོད་པ་བྱས། འགྲོ་བ་རྣམས་ཀྱི་ཨ་ནི་ཉེས་སྤྱོད་དེ་གི་དེ་དེ་ཙམ་གྱི་ཉུང་བ་དེ་འདྲ་ཡིན་པའི་སྐབས་ལ། ཨ་ནི་ ཡང་བསོད་ནམས་དཔག་ཏུ་མེད་པ་ཅིག་བསགས་ན་བསོད་ནམས་ཆེན་པོ་དེ་ཡོང་གི་རེད། དེ་ལས་དེ་ལས་མ་དག་པའི་ཞིང་ཁམས་རྣམས་ལ་རེད་བ། ཡོངས་སུ་མ་དག་པའི་ཞིང་ཁམས་རྣམས་ལ་ཡག་གི་དེ་དེ་འདྲའི་གི་བསླབ་པ་གཅིག་སྤྱོད་པ་ཡིན་ན་དེ་ཨ་ནི་དག་པའི་ཞིང་ཁམས་ལ་བསླབ་པ་སྤྱོད་པ་ལས་ཨ་ནི་དུས་ཚོད་ཀྱི་ཆ་ནས་མ་ཟད་ཡུལ་གྱི་ཆ་ནས་ཡང་ཁྱད་པར་དུ་འཕགས་པ་ཅིག་ཡོང་གི་རེད། འོ་འདི་གཅིག་རེད་ཤག་རེད་བ། ཨ་ནི་དེ་བཞིན་དུ་ཡང་ཡུལ་དུས་ཟེར་ན་མི་འདུག་ད་གང་ལྟར་གནས་ཟེར་ན་མི་འདུག་དེ་འདྲའི་ཁྱད་པར་ཡོང་གི་རེད་བ། ད་དཔེར་ན་ཡུལ་ས་ཆ་གཅིག་གི་སྒང་ལ་ཡང་དེ་ཡང་ས་ཆ་ལ་འདྲ་མིན་སྣ་མིན་སྣ་ཚོགས་ཡོད་རེད་བ། གནས་ཁྱད་པར་ཅན་གྱི་ས་ཆ་དེ་འདྲ་ཡོང་གི་རེད། སྤྱིར་བཏང་གི་གནས་དེ་འདྲ་ཡོང་གི་རེད། དེ་འདྲ་ཡོང་གི་རེད་བ། ད་དེ་འདྲའི་སྒང་ལ་ཡང་དེ་ཡང་ཁོ་དགེ་བ་བསགས་སྟངས་ལ་ཡང་དེ་མྱུར་ཁྱད་ཀྱི་ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད་གསུངས་འདུག་ཨང་། སྐྱེས་བུ་དམ་པ་རྣམས་ཀྱིས་བྱིན་གྱིས་བརླབས་བྱས་ནས་གནས་དེ་ལ་ཡང་དེ་བྱིན་གྱིས་བརླབས་པ་ལ་བརྟེན་ནས་གནས་ཁྱད་པར་ཅན་དེ་འདྲ་ལ་ཡང་ཁོ་དེ་ཡོང་ཡག་དེའི་ཁྱད་པར་ཡོད་རེད། ཡང་དུས་ཚོད་ཀྱི་ཆ་ནས་དུས་ཚོད་གཅིག་དེ་དེ་ལས་བྱ་རྒྱུ་ཡིན་རེད་བསམ་གྱི་འདུག་ར། ཉ་སྟོང་རྒྱལ་གསུམ་ཟེར་ཡག་གི་དེ་འདྲའི་གི་དུས་ཆེན་ཁྱད་པར་ཅན། ས་ག་ཟླ་བ་ལ་སོགས་པ་དེ་འདྲའི་གི་དུས་ཆེན་ཁྱད་པར་ཅན། ཆོ་འཕྲུལ་གྱི་ཟླ་བའི་དུས་ཆེན་ཁྱད་པར་ཅན། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བླ་མ་རྣམས་ཀྱིས་ཨ་ནི་མཛད་པ་རྣམ་ཐར་ཆེན་པོ་དེ་འདྲ་བསྐྱངས་པའི་དུས་ཚོད་དུས་ཆེན་ཁྱད་པར་ཅན་དེ་འདྲའི་སྐབས་ལ་ཡང་བསླབ་པ་བསྲུངས་ན་དུས་ཀྱི་ཆ་ནས་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་པ་ཅིག་རེད་ཅེས་ར། དེ་ནས་ངོ་བོའི་སྒོ་ནས་བྱས་པ་ཡིན་ནའི། ཁོ་རང་བསླབ་པ་དེ་སྲུང་ན་ནི་སྡོམ་པ་ཡིན་རེད་དེ་བར་དང་། འདི་འདྲའི་གི་ཨ་ནི་ངས་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གིས་ཨ་ནི་བསླབ་པ་དེ་འདྲའི་ཅིག་དང་པོ་ལེན་པ་ལ་བརྟེན་ནས་ཁོང་རང་ཉིད་ཀྱིས་གསུངས་དེ་འདྲའི་གནང་བ་ལ་བརྟེན་ནས་ཨ་ནི། ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ་རིམ་པ་བཞིན་དུ་བགྲོད་པ་ནང་བཞིན་ངས་ཀྱང་དེ་དག་ཏུ་བྱེད་ཀྱི་ཡིན་ཟེར་དུས་ཙ་ནས་ཁོ་ཨ་ནི་སྡོམ་པ་དེ་ཡང་ཐེག་ཆེན་གསོ་སྦྱོང་གི་སྡོམ་པ་བྱས་ནས་ཅིག་ཐོབ་ཀྱི་རེད་བ། ད་ང་ཚོ་སྤྱིར་བཏང་སོ་ཐར་དང་བྱང་སེམས་དང་གསང་སྔགས་ཀྱི་སྡོམ་པ་བྱས་ནས་ཡོད་རེད། སྡོམ་པ་ཐོབ་ཟེར་དུས་ཙ་ནས་སྡོམ་པ་ཁོ་རང་གི་ངོ་བོ་དེ་ཨ་ནི་ཆུ་ལོན་འདྲ་བོ་ཅིག་རེད་ཟེར་གྱི་འདུག་ཨང་། ཉོན་མོངས་པའི་ཉེས་སྤྱོད་དེ་གའི་དེ་ཆུ་འདྲ་བོ་ཅིག་མར་ཡོང་གི་ཡོད་པ་ཡིན་ན་ཨ་ནི་ཡར་བཀག་ཡག་གི་ཚོད་དེ་ལ་ཆུ་རགས་ཟེར་གྱི་རེད་བ། ད་འོ་དེའི་ཚོད་དེ་ཨ་ནི་སྡོམ་པ་དེ་ཡིན་གྱི་ཡོད་རེད། བྱས་དུས་ཙ་ནས་དེ་འདྲའི་གི་སྡོམ་པ་དེ་ཡང་ཆུ་ལོན་ལྟ་བུ་ཅིག་ཐོབ་ཡོང་གི་ཡོད་རེད་བ། ད་ཨ་ནི་ཡང་སྡོམ་པ་རིགས་གཅིག་དེ་ད་ང་ཚོས་ཨ་ནི་སངས་མ་རྒྱས་བར་དུ་བྱས་ནས་བྱང་སྡོམ་དེ་ཚོ་བྱས་ནས་ལེན་དགོས་རེད་བ། ཡང་རབ་བྱུང་གི་སྡོམ་པ་འདྲ་བོ་ཅིག་ཡིན་ན་ཇི་སྲིད་འཚོ་ཡི་བར་དུ་མ་ཤི་བར་དུ་བྱས་ནས་ལེན་དགོས་རེད་བ། ཡང་དེ་འདྲའི་གི་སྡོམ་པ་གཅིག་དེ་ཨ་ནི་དང་པོ་ནས་སེམས་ཤུགས་དེ་འདྲ་ཅིག་སྐྱེ་དགོས་ཀྱི་ཡོད་རེད་ལ། དེ་འདྲའི་གི་རྨང་གཞི་བཞག་ནས་ལེན་དགོས་ཀྱི་ཡོད་རེད། ལེན་པ་ལ་བརྟེན་ནས་བསོད་ནམས་དཔག་ཏུ་མེད་པ་ཅིག་ད་ག་རང་ནས་འགོ་ཚུགས་ནས་བསགས་པ་རེད། རེད་དེ་ཡིན་ནའི་ང་དང་ང་འདྲ་བོའི་གང་ཟག་ཅིག་དེ་ཡང་ཉོན་མོངས་མང་བ་དང་ཨ་ནི་ཅིག་དེ་འདྲའི་གི་དབང་གིས་ཡང་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་མཚམས་མཚམས་ཨ་ནི་སྡོམ་པ་དེ་ལ་ཡང་དེ་ད་ག་ཟེར་རེད། ཉེས་པའི་སྐྱོན་གྱིས་གོས་བྱས་ཨ་ནི་བཤགས་པ་དེ་དུས་ཐོག་དུས་ཐོག་ཏུ་བྱེད་མ་ཐུབ་བྱས་ཡང་དེ་འདྲའི་གི་མགོ་མ་ཐོན་པ་འདྲ་འདྲ་ཡོང་སྲིད་ཀྱི་རེད་བ། ད་མགོ་ཐོན་དཀའ་བ་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་དེ་ཡིན་དུས་ཙ་ནས་ད་ཡང་བསླབ་པ་འདི་ཉིན་ཞག་ཕྲུགས་གཅིག་གི་བསླབ་པ་ཅིག་ཡིན་པ་ཡིན་ན་སོ་སོ་དཔེ་དངོས་གནས་བསླབ་དུས་ཙ་ནས་ཨ་ཙི་ད་དཔེར་ན་ཆ་བཞག་ན་དེ་རིང་འདྲ་བོ་ཅིག་ཚེས་པ་8་རེད་ས་ཟེར་བ། ཚེས་པ་8་དེ་ལ་ངས་དངོས་གནས་དྲང་གནས་ཀྱི་སྡོམ་པ་འདི་ལེན་གྱི་ཡིན། ཡང་མིན་ཐེག་ཆེན་གསོ་སྦྱོང་ཨ་ནི་དེ་ས་ག་ཟླ་བའི་ཚེས་པ་15་འདྲ་བོ། དེ་འདྲའི་ཉ་སྟོང་རྒྱལ་གསུམ་དེ་རིང་གི་དེ་ལ་ཡག་ད་ངས་པའི་དངོས་གནས་ནམ་རྒྱུན་རྟག་པར་མ་བྱུང་ན་དེའི་རིང་ག་དེ་ལ་ད་ངས་དེ་ག་ཚུལ་བཞིན་དུ་སྲུང་གི་ཡིན་བསམ་དུས་ཙ་ནས་ཁོ་བསམ་བློའི་ནང་ལ་སེམས་ཐག་ཉེ་བོ་རེ་བྱེད་བྱེད་སྲུང་བདེ་བོ་ཅིག་ཆ་ཅིག་ཡོད་པ་རེད་རེད་བ། འདི་ཅིག་བྱུང་ན་རྨང་གཞི་དེ་བཟུང་ནས་ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཟེར་ཅིག་ཚུལ་ཁྲིམས་རྣམ་པར་དག་པ་གཅིག་བྱུང་རོགས་ད། ཉིན་མཚན་གཅིག་གི་བསླབ་པ་དེ་དཔེ་སྤུས་གཙང་སིང་ངེ་བ་ཅིག་བྱུང་བ་ཡིན་ན་དེའི་རྨང་གཞི་བཞག་ནས་ནི། ཇི་སྲིད་འཚོ་ཡི་བར་གྱི་སྡོམ་པ་སྲུང་ཡ་ལ་ཕན་ཐོགས་ཡོད་ངེས། དེ་བཞིན་དུ། དེའི་རྨང་གཞི་བཞག་ནས་ཨ་ནི་སངས་མ་རྒྱས་བར་དུ་གི་སྡོམ་པ་སྲུང་ཡ་ལ་ཁོ་ཐག་གོ། བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་ན་མི་འདུག་དེའི་འབྲས་བུ་ལ་བརྟེན་ནས་ཨ་ནི་སྡོམ་པ་གཞན་དག་སྲུང་ཡ་ལ་ཕན་ཐོགས་ཤུགས་ཅིག་ཡོང་གི་རེད་བ་ད། འོ་དེ་ཡིན་དུས་ཙང་ནས་སྤྱིར་བཏང་གི་སྡོམ་པ་ཁོ་རང་གི་ངོ་བོའི་ཆ་ནས་ཟེར་བ་ཡིན་ན། ཨ་ནི་ཆུ་ལོན་ལྟ་བུའི་སྡོམ་པ་གཅིག་ཐོབ། ཉོན་མོངས་པའི་ཉེས་སྤྱོད་དེ་འགོག་པར་བྱེད་པའི་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་སྒོ་ནས་དེ་གཅིག་ཐོབ། ཨེ་འདྲས་ཀྱི་སྡོམ་པ་དེ་ཐོབ་ཡོང་དུས་ཙང་ནས་མི་དང་མི་མ་ཡིན་པའི་གནོད་པས་ཡང་ཚུགས་ཀྱི་ཡོད་མ་རེད། རེད་བ། མི་དང་མི་མ་ཡིན་པའི་གནོད་པ་དེ་འདྲས་ཀྱི་གནོད་སྐྱེལ་ཐུབ་མེད་ཡིན་པ་རེད། ད་དེ་ནས་ལྔ་པ་དེ་ལ་ཡང་དེ་དགེ་བ་ག་རེ་བྱས་པ་ཡིན་ནའི་སྟོབས་ཆེན་པོ་ལ་འགྲོ་ཐུབ་ཡ་ཅིག་རེད་བ། ཨ་ནི་དགེ་བ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་འདི་ལེན་བཞག་པ་ཡིན་ན་དགེ་བ་གང་བསྒྲུབས་པ་འདི་སྟོབས་ཆེན་པོའི་ངོ་བོ་ལ་ཡང་དེ་འགྱུར་ཐུབ་ཡ་ཅིག་ནམ་རྒྱུན་གྱི་དེ་ནས་དགེ་བ་ཅིག་ཆུང་ཆུང་ཅིག་བསགས་པ་ཡིན་ན། དགེ་བ་དེ་ཡང་བསྔོ་བ་སྨོན་ལམ་དང་དེ་ཚོ་ཡག་པོ་ཅིག་མེད་པ་ཡིན་ན་ཁོ་རྗེས་ལ་བརླག་འགྲོ་ཡ་ཅིག་ཡོང་སྲིད་ཀྱི་རེད་བ། ད་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་ལེན་ཡོང་དུས་ཙ་ནས་མགོ་ཀུན་སློང་ཁོ་རང་ ཕྱོགས་བཅུ་དག་ན་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ་ཚུ། ཨ་ནི་བདག་གིས་རྫོགས་པའི་བྱང་ཆུབ་ཅིག་ཨ་ནི་རྫོགས་པའི་བྱང་ཆུབ་སེམས་བསྐྱེད་པར་བྱེད་ཀྱི་ཡིན་ཟེར་དེ། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཡ་དེ་གི་དེ། སྐྱབས་འགྲོ་དང་སེམས་བསྐྱེད་སྔོན་དུ་བཏང་བའི་སྒོ་ནས་ཨ་ནི་དེ་བྱེད་ཀྱི་ཡོད་རེད་དང་། ཨ་ནི་དེ་གའི་སྡོམ་པ་ལེན་སྟངས་ཁོ་རང་ཡང་། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པ་དེ་དག་གིས་ཨ་ནི་ང་སློབ་པ་ལམ་གྱི་གནས་སྐབས་ལ་ཡང་དེ་གང་བྱས་ནས་དེ་འདྲའི་གནང་བ་ནང་བཞིན་ཟེར་ནས་ཁོ་སེམས་ནང་ལ་ཡང་དེ་དཔེ་ལེན་ས་དེ་སོས་རིལ་རིལ་ཅིག་ཡོད་པ་བྱས། ཨ་ནི་རང་ཉིད་ཀྱིས་ཀྱང་དེ་ལ་ཡང་དེ་སྡོམ་པ་དེ་བླངས་ནས་ཡང་དེ། མ་མཐའ་ཡིན་པའི་དུས་ཚོད་ཐུང་ཐུང་དེའི་ནང་ལ་ད་ངས་གཟབ་གཟབ་བྱས་ནས་བསྲུངས་ན་མ་གཏོགས་ད་འགྲིག་མི་འདུག་བསམ་ནས་གཙང་སིང་ངེ་བ་ཅིག་བསྲུངས་བྱས་དེ་ཅིག་ཡོད་རེད་དང་། འདྲ་ཡིན་དུས་ཙང་ནས་སྡོམ་པ་དེ་སྤུས་དག་པོ་བྱས་ནས་ཡོད་བསྡད་པའི་གནས་སྐབས་ལ་ཁོ་དགེ་བ་དཔེར་ན་ཆ་བཞག་ན་ས་ག་ཟླ་བ་རུ་ཤར་བའི་སྐབས་ལ་ཨར་དང་། ས་ག་ཟླ་བའི་སྐབས་ལ་ཡང་དེ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་ལེན། ཨ་ནི་དགེ་བ་ཅིག་སྒྲུབ་ཀྱི་ཡིན་ན། ནམ་རྒྱུན་སྐོར་ར་གཅིག་བསྐོར་བ་ཡིན་ན་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ནས་སྐོར་ར་གཏོང་རྒྱུ་དུ་འགྲོ་གི་རེད་ཟེར་ནས་གང་ཡིན་ག་བྱུང་སོང་བ་ད་ཞེ་པོ་ཅིག་གི་ཕན་ཡོན་ཡོང་གི་རེད། ཨ་ནི་སྦྱིན་པ་ཅིག་བཏང་པ་ཡིན་ན་དེའི་ཚོད་ཀྱི་ཕན་ཡོན་ཡོང་གི་རེད། ད་ང་ཚོ་ནམ་རྒྱུན་སྔོན་འགྲོ་འབུམ་བཞི་དང་ཨ་ནི་འབུམ་དྲུག་དང་འབུམ་བརྒྱད་དང་འབུམ་10་དང་དེ་འདྲས་ལ་སོགས་པའི་ད་སྔོན་འགྲོ་བསགས་སྟངས་རིམ་པ་མང་པོ་ཡོད་རེད་བ་ད། འོ་དེ་ཚོའི་གྲས་དེ་གི་དེ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཅིག་བླངས་ནས་བྱེད་ཀྱི་ཡིན་ན་ཨ་ནི་ཞེ་པོ་ཅིག་ད། སྔར་གྱི་དེ་འདྲ་གི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་མ་ལེན་པ་ལས་ཡང་དེ་ཨ་ནི་འབུམ་ཕྲག་མང་པོ་བསགས་པ་ལས་ལྷག་པའི་ཕན་ཡོན་ཡོང་གི་རེད་ཟེར་བ། དགེ་བ་གང་བྱས་པ་ཡིན་ནའི་ཐ་ན་ཕྱག་ཅིག་འཚལ་བ་ཡིན་ནའི་དེ་ཨ་ནི་འགྱུར་ཁྱད་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ད་ལྟ་གོང་དུ་ཞུས་པ་དེ་གི་དེ་ལུང་དང་རིགས་པ་མང་པོ་ཅིག་གིས་སྒྲུབ་ཐུབ་ཡ་ཅིག་འདུག་ཟེར་ཡིན་པ་རེད་ཅེས། དགེ་བ་གང་བྱས་སྟོབས་ཆེ་བ་ལ་ཡང་འགྲོ་ཡ་གི་ཕན་ཡོན་ཡོད་པ་བྱས། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་Asia། དེ་བཞིན་ཤིས་ཙང་ཀྲི་ཡེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་བཅུ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་5་པའི་ཚེས་9་དང་སྤྱི་ཟླ་6་པའི་ཚེས་25་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་དབོ། འབྱུང་འཕྲོད་རླུང་གཉིས། འབྱུང་འཕྲོད་བཟང་ནའང་རླུང་རྟའི་དར་ལྕོག་འཛུགས་པ་ཁོ་ན་ལས་གཞན་འདིའི་ཉིན་ཉི་ནག་འཁེལ་བའི་ལས་དང་བྱ་བ་ཕལ་ཆེ་བ་འགོ་རྩོམ་པར་ངན་པ་ཡིན། ལྷག་པར་དུ་འདིའི་ཉིན་གཤིད་ཀྱི་གནམ་བསྐོས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཡིན་ན་ཡང་ཀླུ་ཐེབས་འཁེལ་བའི་ཀླུ་བསང་དང་ཀླུ་གཏོར་གཏོང་བ་སོགས་ཀླུ་ལ་གསུང་ཆོས་བྱས་ན་དགེ་བ་ཡིན། ཐུགས་རྗེ་ཆེ།